དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ། དེ་རིང་ཁྱེད་རྣམ་པའི་སྙན་ལམ་དུ་བོད་ཀྱི་གཏམ་དཔེ་འགའ་ཞིག་སྙན་སྒྲོན་ཞུ་རྒྱུ་ཡིན། བསམ་པ་ངན་པ་གཞན་ལ་བྱས་ན། སྦྱོར་བ་རྩུབ་པ་རང་ལ་འཁོར། བྱས་རྗེས་མང་ན་བྱེ་སྒང་ཆགས། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་དམ་ཕྲུག་མེད། ཨ་ཕོ་རང་གིས་མ་འཇོན་ན། སྐྱབས་མི་ལ་བཅོལ་བ་ལས་ཀྱི་མཐའ། ཨ་ཡོད་ནང་གི་ད་ཡོད། སྒོ་ངའི་ནང་གི་སིལ་རིལ། ཨ་མའི་པང་ལ་སྡོད་དུས་སྐྱིད་མ་ཚོར། མི་ཡུལ་གཞན་དུ་སླེབས་དུས་སེམས་པ་སྐྱོ། ཨ་གསར་རྟ་ལས་མགྱོགས་པ། གཞུ་གུ་ལུག་ལས་ཐུང་བ། ཨ་མའི་བུ་ལ་སྙིང་རུས་ཡོད་ན། ལྕགས་ཧྲེང་བརྡར་ནས་ཁབ་ལ་འགྱུར། ཨ་ཡག་དགོས་ན་ཨ་ཚ་སྒོམ། ཨ་མ་ཤོད་མཁས་ན་བུ་སྤྲུལ་པའི་སྐུ། གཞན་གྱི་ཡོན་ཏན་ལ་ལྟོས། རང་གི་སྐྱོན་ལ་ལྟོས། མི་ཡི་ལད་མོ་ཁྱི་ཡིས་བྱེད། ཁྱི་ཡི་མཇུག་མ་མེ་ཡིས་ཚིག། འོ་མའི་རྒྱ་མཚོ་ལ་ཁྲག་གི་ཐིགས་པ། འོ་མ་དཀྲུགས་ན་མར་དང་། ཆུ་དཀྲུགས་ན་ལྦུ་བ། འུག་པས་མུན་རུབ་ན་བསམ། བྱ་ཕོས་ནམ་ལངས་ན་བསམ། ཡར་ལངས་ན་མགོ་བརྡབ། མར་བསྡད་ན་རྐུབ་བརྡབ། ཡོད་དུས་གཏོར་མ་དང་། མེད་དུས་གཏོར་ཆུ་སྒུག། མཐའ་དོན་ཞུ་རྒྱུར། རང་ཅག་རྣམས་ཀྱི་ལྟ་བའི་མིག་དང་། ཁོག་པའི་སྙིང་། གོང་ས་སྐྱབས་མགོན་སྐུ་ཕྲེང་14པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ཐུགས་དགོངས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་གཉིས་པོ་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།